Good morning. हाँ जी। पूजा है, हाँ जी। Bye. So, good morning, everybody. Good morning. What a beautiful day. ཨ་ནི་སི་ཀིའུ་རི་ཊི་དེ་ང་ཁང་པ་ནས་ཏོག་ཙམ་མ་ཐོན་པ་དང་ལམ་སང་རྒྱུག་སླེབས་སོང་། དེ་ངའི་སི་ཀིའུ་རི་ཊི་རེད། ཚེ་སྔོན་མ་གཅིག་ངོ་ཤེས་པ་འདྲ་ཅིག་ཡིན་ཟེར། གྲོང་པ་གི་ཁྱི་རེད་དོ། ཨ་ནི་ང་དགོན་པ་གི་མདུན་བར་དུ་སྐྱེལ་གི་ཤོག་དགོན་པ་མདུན་བར་དུ་སྐྱེལ་གི་རེད། ཁྱི་དཔེ་ནག་འགྲོ་རེད། ཁྱི་དེ་ཕར་སི་ཊི་ཊའིམ་མཐོང་དུས་སོ་སོ་ངོ་ཤེས་ཀྱི་མ་རེད་བ། ཅིག་རྒྱུག་ནས་ཡོང་དུས་ཧ་ལམ་མ་ས་སོ་སྐྱེ་གི་ཡོད་འདྲ་བོ་ཡོད་རེད་ད། ངར་མ་ཞུ་ཡོད་ཀྱི་འདྲ་བོ་ཡོད། ཐིག་ལ་ལེ། ཨ་ནི་ཞུ་གི་ཡོད་ནི། ཝེལ་ཀམ། ཚེ་སྔོན་མ་ལ་ཡ་གི་རི་ལེ་ཤན་ཤིབ་ཡོད་རྒྱུ་དེ་ལ་ང་ཡིད་ཆེས་ཡོད་ད། ཡིད་ཆེས། ཨ་ནི་ཏྲི་ལོག་པུར་ཞྭ་ལུ་དགོན་པ་ལ་ཕེབས་མ་ཐུབ་མཁན་ག་རེ་རྐྱེན་གྱིས་ཡིན་པ་ཡིན་ནའི་ཕེབས་མ་ཐུབ་མཁན་ཡོད་མཁན་ཚང་མ་ལ་ཏྲི་ལོག་པུར་ནས་བཀྲ་ཤིས་བདེ་ལེགས་མང་པོ། དེ་གི་བྱིན་རླབས་ཚང་མ་ད་འབྱོར་སོང་བསམ་མ་ཟེར་ར། I'm sending you all the love and blessings from Shalu Monastery. Receive it with grace. ཨ་ནི་ཡིན་གཅིག་མིན་གཅིག་སླེབས་མ་ཐུབ་ནས་སྒྲུབ་དགོས་རེད་བ། ཡང་སླེབས་ཐུབ། ཨ་ནི་སེམས་ཀྱི་ག་རེ་ཟེར་བ། བརྒྱ་ཆ་100་ནས་100་ས་གནས་རྩ་ཆེན་པོ་དེ་ལ་སེམས་འདི་བསྡད་མ་ཐུབ་ན་ཡང་ལུས་ལས་ནས་ཆོག་བྱུང་མ་སོང་། འོ་འདི་རེད་ཤག་སེམས་འདི་ཀོན་ཊོལ་བྱེད་ཡ་འདི་རེད་དོ། ང་ར་དོ་སྣང་བྱུང་ས། ད་ང་ཏེས་ཅིག་ཕི་ཟི་ཀལ་ཀམ་ཕོར་ཊི་མ་འགྲིག་ན་ཡང་ཅིག་ང་རང་ང་ར་ཅིག་བསམ་བློ་ཁྱད་མཚར་རུ་འདྲེ་འཁོར་ཡ་འདི་མིན་ཏེ། དཔེ་ལ་ཆ་བཞག་ན་ར་ད་just an example། གཟུགས་པོ་འཁྲུ་ཡ་ལ་ཆུ་ཚ་བོ་མེད་ན་ཨ་ནི་བུ་གཟུགས་མཐོང་ངེས་འདྲ་བོ་བྱིན་པ། ཆུ་ཚ་བོ་མེད་ན་ཞིག་འཁྱག་ཡོད་ད་ཡང་འདི་རོགས་པ་ཞིག་ལས་ཏེ། སི་ཀིའུ་རི་ཊི་གཉིས་པ་ཞིག་ལས་ནོ། Good morning. ཨ་མ་ཁྱི་ངས་དེ་ཁྲུས་རེད་ཤག་ཁྲུས། ཤོག་ཧོ། བསམ་གཉིས་པ་དེ་ལ་ལྟ་ན་རང་ཡ་ཚང་མ་སེམས་ཀྱི་བཟོ་རྒྱུ་རེད་དོ། གནམ་གཤིས་ནི་ཨེ་འདྲ་ཚ་བོ་འདུག་ར། ཨ་ནི། དར་གི་དར་གི་ལ་གཟུགས་པོ་འཁྲུ་ཡ་བྱེད་ཨ། གཟུགས་པོ་གཅིག་འཁྲུས་ཚར་དུས་ཙམ་པ་ལ་མ་ཉི་མ་ཆུང་ཆུང་སྐབས་སུ་ནས་ཆུ་གྲང་མོ་རྐྱང་རྐྱང་ལ་འཁྲུས་ནས་བསྡད་རེད། ད་དགུན་ཁ་གངས་བབས་རྒྱུ་དང་ཨེ་འདྲ་མ་ཤི། གཞན་པ་ཆུ་གྲང་མོ་ལ་འཁྲུས་འཁྲུས་བ་བསྡད་རེད། གཟུགས་པོ་ཡི་ཚོར་བ་ཁོ་རང་ལོགས་ཀ་རེད་དོ། ཆུ་ཚ་བོ་གི་ཆུ་གྲང་མོ་གི་འཁྲུས་པ་ཡིན་ན། ད་དེ་ཡང་ཀམ་ཕོར་ཊི་འདྲ་བོ་ཞིག་ལ་ཁ་ཆུ་བོར་བསམ་ཡག་པོ་བཏང་ན་དེ་ད་གལ་ཀུ་ཅི་མ་ར། ད་ཁོར་ཡུག་ཨེ་འདྲ་སྐྱིད་པོ་ལ་སླེབས་ཡོད་རེད། མི་ལ་འདོད་པ་ཁེངས་པ་དགོས་ར། འོ་འདི་རེད་ཤག་ཨ་ནི་གཉིས་པ་དེ་མཚན་ལ་འགྲོ་དུས་ཙམ་པ་ལ་སི་ཊི་རིཊ་ལའིཊ་མི་འདུག་འདི་ལ་ཏིས་ཅིག་ཞེད་སྣང་འདྲ་བོ་བྱེད་ག་བྱེད། བསམ་གཅིག་བཏང་བ་ཡིན་ན། ཉི་མ་ཉི་མ་མི་དེ་ཚོ་གནམ་གྱི་སྐར་མ་དང་ཟླ་བ་གི་ཡུལ་གྱི་འགྲོ་གོ་ར། ད་ག་ནས་ག་བ་ལ་འགྲོ་ཡ་ཡིན་ནའི་འགྲིག་བསྡད་གོ་ར་ཡ། ད་འདི་གི་ཨོ་རི་ཡེན་ཊེ་ཤན་ཚང་མ་ལོ་ད་ལྟ་དེང་དུས་ཀྱི་ལའིཕ་སི་ཊའིལ་འདི་གི་ཅིག་ཨོ་རི་ཡེན་ཊེ་ཤན་འདི་ཚོ་བརླག་བསྡད་འདུག་ཨ། ད་དངོས་ནང་དགོན་གྱི་ལ་འདུག་སེ་འགྲོ་དུས་དངོས་གནས་ཀྱི་སེམས་པ་སྐྱིད་པོ་ཞེ་པོ་བྱུང་སོང་། ཞེད་སྣང་ཞེད་སྣང་ལབ་ག་བྱས་ན་མ་ཤེས། ཞེད་སྣང་བྱེད་དགོས་ཡ་མི་འདུག་ཡ། ཤོ། ཀ་ཏོ། ཞེད་སྣང་ང་རང་འདི་ག་རེ་ཟ། ཞེད་སྣང་ནོར་སྐྱོ་བྱེད་དེ་ཤག་ལས་ནི་ལས་ནང་དེ་ལ། སྐྱིད་པོ་ཕྱིན། རྗེས་ལ་པཱ་ལགས་སང་ལ་ཁ་པར་སླེབས་ས། བུ་མོ་ག་པར་ཡོད་སྐད་ར་ཆི་གོ་ལ་ས། ང་ས་ས་ལོ་ཡི་ཞེས་ལ་ཡིན་པ་ནང་ལ་སླེབས་ཚར་སོང་ལ་ཡིན། ད་འོན་ཏེ་འདྲ་བོ་རེད། ད་ང་རང་གི་འཚོ་བ་འགྲོ་བརྗོད་ར། མི་ཚེ་ལ་ཅིག་ཆ་ང་ཆུང་ངན་ལ་ཅིག་འུ་ཐུག་ཏོ་ཁོ་མ་སྡོད་ཆེ། དེ། དེ་ག་ཡང་ཁྱི་གཅིག་ལས། རྒན་ལགས་ཁྱེད་གཉིས་ཀྱི་ཁྱི་རེད་པས། ཁྱི་དེ་གཉིས་ཁྱེད་གཉིས་ཀྱི་རེད་པས། དེ་བྷ་རའུན་དེ། དེ། རྒྱ་གར་མི་ཚང་གི། ད་ཁོ་གཉིས། དེ། ཁྱི་ར། ཁྱི་རྒྱ་མོ་དེ་གི་དེ་རེད་ཤག་རྒན་ལགས། འཛིང་གི་མི་འདུག་ད་ཁོ་ད་གྱོད་ཤིག་འདུག་དེ། ངས་བཙག་གི་འདུག་དེ། ཁོ་རྒྱ་གར་མི་ཚང་དེ་ལ། ཚ། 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 རྒན་ལགས་སི། Good morning. མ་ར་མ་ཁྱི་བྷ་རའུན་དེ། བྷ་རའུན་དེ། ཁོ། ཁྱི་ནག་པོ་དེ་ང་སི་ངས་སི་སྐྱོ་རེ་ཅིར། ཁྱོད་ཡིན་པས། ཞོགས་ཀས་སྔ་མོ་ནས་འདིར། Good morning. མཐོང་སོང་། འདྲ་མིན་སྣ་ཚོགས་བྱུང་སྐོར་ད། वो झगड़ा करता है, दो कुत्ता। हाँ? झगड़ा करते हैं ये दोनों। རྒན་ལགས་རྣམ་པ་དཔེ་ཞི་བདེ་རེད་ཤག་ཞི་བདེ། Peaceful. ཡ་ཡ། སོ་སྙིང་རྗེ་ངའི་སི་ཀལ་རེད་འདི་གྱོང་རག་རེ་བྱས་སོང་། འོ་འདི་རེད་དེ། ཨོ་ཁྱི་བྷ་རའུན་འདི་ར་ཉེ་ཙང་ངེ་འགྲོ་ཅེར་དངོས་གནས་ཚིག་ངེ་རེད་མི་འདུག་ད་ནི་ཉེ་ཙང་ངེ་དུག་དང་མ་བཟོས་ནས་སྤྱི་ཚོགས་ནང་ལ་ཉེ་ཙ་ས་ས་བྱས་ནས་དུག་འགྲོ་ཅི་ལུ། ཨ་ནི་ཁྱི་གུ་ཡོང་ལྟད་མོ་ལྟ་དེ་ངེ་ཤི་མེད། འོ་འདི་རེད་ཤག་ཁྱི་ནག་པོ་དེ་ཡང་། ངེད་ཀྱི་ས་ཆ། ངེད་ཀྱི་ཐོབ་ཐང་། ངེད་ཀྱི་མི་རིགས་ལ་ནི་དངོས་གནས་འཛིང་ངེས་དེ་རེད་ཤག་དེ་ནའོ་རེད། ཁྱི་བྷ་རའུན་དེ་མ་རབས་རེད་དོ། དཀྲུག་ཤིང་རྒྱག་ངེས་དེ་འདུག་དཀྲུག་ཤིང་། དཀྲུག་ཤིང་རྒྱབ་ཨ་ནི་ལྟད་མོ་ལྟ་ནི་དེ་འདུག་ཁ་ཏིག་ས་ས་ཁ་ཡི་མར་ལོ། ཁ་ཏིག་for a reason. ཁ་ཏིག་for a good reason ལ་བྱ། ང་རང་བསམ་རྒྱུ་དེ་ཞུས་ཡིན། ད་དེ། མཆོད་རྟེན་ལ་སླེབས་རོགས་འདུག་ཨ་ནི། ད་རེས་ཆུ་ཚོད་5་པ་ལ་ལངས་ཡིན་ར་ང་། ངེད་ཀྱི་ཧེ་བིཊ་སྡུག་ཤོས་དེ་འདི་རེད། ལངས་ན། 5་པ་ལ་ལངས་ནས་6་པ་ལ་དགོན་པ་ལ་གནས་ཀྱི་དམིགས་ཡུལ་ཡོད་ན། 5་པ་ལ་ཤར་ཤར་ལངས་གཟུགས་སྤྲོད་ཁྲུས་ཁྲུས་ཤར་ཤར་བྱེད་དགོས་ར་ཡོད་མ་ད་དང་པོ་ཁ་པར་ལག་པ་འཆང་ཤོག་ཨིན་ཊར་ནེཊ་ཅིག་ཨོན་བྱས་ན། ཨ་ནི་འདུག་ལྟ་ཤོག་གི་ད། སྐར་མ་10་15་འདུག་འཕྲོ་བརླག་འགྲོ་ད། ཏོག་ལངས་པ་ད་ཤར་རྒྱག་ལ་བྱས་དེ་གལ་ཆེ་ཤོས་འགྲོ་ཅིང་སར། ད་ང་དེ་ཆུ་ཚོད་ག་ཚོད་རེད། ཆུ་ཚོད་6་པ་ཡོད་དོ། ལེ་ཆར་ད། ཁ་པར་བཀའ་དྲིན་གྱིས། ང་ར་དོ་སྐྱོང་རེད། ད་དེ་དགོན་པ་ཟིག་དོ། ཨེ་གེ། ཤ་ལུ་དགོན་པ། Good morning རྒན་ལགས། Good morning. ད་ཁྱེད་རང་ལོག་རྒྱུག་ལོག་རྒྱུག་ལོག་རྒྱུག་ནང་ལ། ངའི་སི་ཀྱུ་རི་ཊི་རེད་རྒན་ལགས། སོ། ཨིན་དྲི་རེད། ནི། I'm in a kind of spiritual transition. ཨིན་ཌོ་ནེ་ཤི་ཡ་བུ་མོ་དེ་ཀུན་དེ། Good morning. Hi. Miss Indonesia. ཨིན་ཌོ་ནེ་ཤི་ཡ་བུ་མོ་ཁ་ཚིག་ཐུག་ས། ད་ཚུར་ངོ་ཤེས་ཡིན་ཟེར། མིང་ཤེས་གོ་མ་ར་ཡིན་ལ། Hi, hi. Good morning. It's not my dog. It's, I don't know, a random dog who volunteered to be my security. Look at this. From far, I'm not sure it's not your, right? Or no, it's not your. It's Good morning. Hi, morning. How do you feel being here? Peaceful. Very peaceful. Yeah. Spiritually? Spiritually, I feel good. Yeah, me too. Do you stay far away or? I thought you are in the compound. No, in the, we rent a room. Okay. Oh, good. Yeah, outside the Chongkang. Really? Yeah. Okay. Ah, yeah, I know, I know, I know. You're like, you're a group staying together. Yeah, yeah, yeah. We met Yeah. last two night, right? Yeah. At the Chongkang. You've learned one Tibetan word. Very good. No, not only one. Okay, tell me. ཞོགས་པ་བདེ་ལེགས། Good morning. ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། བདེ་པོ་བདེ་རྐྱང་ཡིན། ཨིན་ཌོ་ནེ་ཤི་ཡ། ཨ་ནི། ང་ཡུ་ལི་ཡིན། ཡུ་ལི, okay. ང་ཨིན་ཌོ་ནེ་ཤི་ཡ་ནས་རེད། North Asia. ང་ཨིན་ཌོ་ནེ་ཤི་ཡ་ནས་ཨིན་ཌོ་ནེ་ཤི་ཡ་ནས་རེད། ཡིན། དཔེ་ཡག་པོ་རྒྱག་གི་འདུག་དེ་ག་དཔེ་ཡག་དེས་མ་རེད། དཔེ་ཡག་པོ་འདུག་ཨ་ནི་ཞོགས་ཇ་ཟ་ཚར་ཡིན་པས། ཞོགས་ཇ་ཟ་ཚར་མེད། མེད། ཞོགས་ཇ་ཟ་མཁན། ཇ་བཏུང་མཁན། ཇ་བཏུང་ལོ། ཇ། ཇ། ཇ་བཏུང་མཁན། ཇ་བཏུང་མེད། ཇ་བཏུང་མེད་པས། Not yet. Not yet. བཏུང་མེད། Not yet drinking, right? Oh, not yet. སྔ་བདེ་ལེགས། སྔ་བདེ་ལེགས། སྔ་དྲོ་བདེ་ལེགས། སྔ་བདེ་ལེགས་རྒན་ལགས། སྔ་བདེ་ལེགས། སྔ་བདེ་ལེགས་པཱ་ལགས། So, དེ་ལ་breakfast ཡོད། སྔ་བདེ་ལེགས། Breakfast is here, you know, right? Yeah, I know. སྔ་བདེ་ལེགས། ཨ་ནི་གཞན་པ་བོད་སྐད་གཞན་པ་ག་རེ་ཤེས་ཀྱི། Yo, there is some understand something. Yeah. Oh, the other words, yeah, you mean? སྔ་བདེ་ལེགས། That's all I think. Okay. So. Enjoy your meal. What? Enjoy your breakfast. Yes. Catch you later.